དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་སྒོ་ནས་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ད་ལམ་མཆོག་རིན་ཆེན་ཕྲེང་བ་ཟེར་ནས་ནམ་རྒྱུན་ང་རང་ཚོ་གིས་ཞུ་བསྡད་ཡོད་པ། འོ་དེ་རེད། དེ་ལ་ད་རྗེ་སྒམ་པོ་པ་ཡི་ལམ་མཆོག་རིན་ཆེན་ཕྲེང་བ་ཟེར། རྗེ་སྒམ་པོ་པ། མཉམ་མེད་དྭགས་པོ་ལྷ་རྗེ་ཞུ་བ་རེད་བ། ཁོང་གིས་མཛད་པའི་ད་ལམ་མཆོག་རིན་ཆེན་ཕྲེང་བ་ཟེར། མིང་ལ་ལྟ་བ་ཡིན་ན་དེ་ནི་ལམ་མཆོག་ཏུ་གྱུར་པ་ཟེར། ང་རང་ཚོ་གི་ལམ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་གི་ལམ། གཏན་གྱི་བདེ་བ་རྙེད་པར་བྱེད་པ་གི་ལམ། འོ་དེ་ལ་ལམ་མཆོག་ཟེར་ནས་ལབ་དགོས་ཡོད་པ་རེད། དེ་ད་རིམ་གྱིས་མར་ཞུ་བར་བྱེད་པ་ལ་དཔེའི་སྒོ་ནས་ད་རིན་པོ་ཆེ་ཕྲེང་བ་ལ་སྦྱར་ནས། འོ་དེ་འདྲའི་བྱས་ནས་ལམ་མཆོག་རིན་ཆེན་ཕྲེང་བ་ཟེར། དེ་ནས་ན་མོ་གུ་རུ་གསུངས་པ་རེད། དེ་ག་རེ་རེད་ཟེར་ན། དེ་རྒྱ་གར་གྱི་སྐད་དུ་བླ་མ་ལ་ཕྱག་འཚལ་ལོ་ཟེར་བ་དེ་རེད་བ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེའི་སྤྱོད་པ་རྣམ་པར་དག་པའི་རྒྱན་གྱི་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་དབྱིངས་ལྟར་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། ད་འཁོར་བ་ང་རང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་བསྒྲལ་དཀའ་བ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་ལོགས་ལ་ལྷུང་སོང་བ་ཡིན་ན་དེ་ནི་འཇིགས་སུ་རུང་བ་ཡིན་པ་དང་། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་དེ་ཉིད་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་ཐར་དཀའ་བ། འདྲེན་པར་མཛད་པ་པོ་ཡིན་པ་ཡིན་ན་ཡང་དེ་དག་ཐམས་ཅད་ལས་ཡང་སྒྲོལ་བར་མཛད་པར་དཀའ་བ་གི། འོ་དེ་འདྲའི་གི་གནས་དེ་ལས་སྒྲོལ་བར་མཛད་མཁན་གྱི་ད་ལྟ་སྐབས་སུ་བབ་པ་སུ་ཆགས་བསྡད་རེད་ཟེར་དུས་བཀའ་བརྒྱུད་རིན་པོ་ཆེའི་ད་བརྒྱུད་པའམ་བཀའ་བརྒྱུད་རིན་པོ་ཆེའི་སྤྱོད་པ་རྣམ་པར་དག་པ་དེ་དག་ཐམས་ཅད་ཀྱི་ད་བྱིན་རླབས་ཀྱི་ཚན་ཁ་མ་ཉམས་པའི་སྒོ་ནས་བྱིན་རླབས་ཀྱི་ཆུ་བོའི་རྒྱུན་ལྟ་བུ་དེ། དེ་ནས་ང་རང་ཚོ་གི་རྒྱུན་མི་ཆད་པ་རྒྱ་མཚོ་ཆེན་པོའི་དབྱིངས་ལྟར་དུ་ད་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་བ་དང་ཡུན་རིང་བ། དེ་ནི་དེ་ལ་ནུས་པ་ཆེ་བའི་སྒོ་ནས་ལྷུན་གྱིས་གྲུབ་པ་ཟེར་ནོ་དེ་འདྲ་བྱས་ནས་གསུང་གི་ཡོད་པ་རེད། དེ་ག་རེ་རེད་ཟེར་ན་ད་བཀའ་བརྒྱུད་སྒྲུབ་བརྒྱུད་གོང་མ་རྣམ་པ་དེ་དག་ཐམས་ཅད་ཀྱིས་མར་རིམ་གྱིས་བརྒྱུད་ཡོང་བ་གི་བཀའ་བརྒྱུད་དྲི་མ་མེད་པ་གི་བླ་མ་དམ་པ་དེ་དག་ཐམས་ཅད་ལ་ད་ཕྱག་འཚལ་ཞིང་སྐྱབས་སུ་མཆིའོ་གསུངས། དེ་ནས་བྱིན་གྱིས་བརླབ་ཏུ་གསོལ་གསུངས་པ་རེད། བཀའ་བརྒྱུད་དེ་དག་ལས་བྱུང་བའི་གསུང་གི་རྒྱུན་ཡུན་རིང་པོ་ཡིད་ལ་བརྣག་པར་ཟད་དེ་ཟེར། ད་མཉམ་མེད་དྭགས་པོ་ལྷ་རྗེ་ཁོང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནས་བཀའ་བརྒྱུད་གོང་མ་ད་ལྟ་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་དང་དེ་ནས་རྗེ་བཙུན་མི་ལ་རས་པ་ཁོང་རྣམ་པ་ནས་མར་བརྒྱུད་ཡོང་རྒྱུ་གི་ད་གསུང་གི་བརྒྱུད་པ་ཟེར་ན་ཡང་མི་འདུག་གསུང་གི་རྒྱུན་དྲི་མ་མེད་པ་དེ་དག་ཐམས་ཅད་ཡུན་རིང་པོ་ལ་ད་སེམས་ནང་ཉར་བའི་སྒོ་ནས་གསུངས་པ། དངོས་དང་བརྒྱུད་ཀྱིས་རང་ཉིད་ལ་ཡིད་གདུང་བའི་སྐལ་ལྡན་རྣམས་ལ་ཤིན་ཏུ་གཅེས་པའི་གདམས་ངག་ལམ་མཆོག་ཏུ་གྱུར་པ་རིན་པོ་ཆེའི་ཕྲེང་བ་ཞེས་བྱ་བ་ཞིག་ཡི་གེའི་རིགས་སུ་བཀོད་པར་བགྱིའོ་གསུངས། ད་དེ་འགྲོ་དུས་དེ་ནས་དངོས་དང་བརྒྱུད་དེ་དག་ཐམས་ཅད་ནི་ད་སོ་སོ་ལ་དེ་ནས་ཡིད་གདུང་བའམ་ཡིད་ལ་དད་པ་དང་ལྷག་བསམ། དད་པ་དང་མོས་གུས་ལ་སོགས་པ་དེ་དག་ཐམས་ཅད་ཤུགས་ཆེན་པོ་ཡོད་མཁན་དེ་དག་ཐམས་ཅད་ཀྱི་ད་གདུལ་བྱ་ཟེར་དགོས་རེད། སྐལ་ལྡན་དེ་དག་ཐམས་ཅད་ལ་དེ་ནི་ཁོང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ནི་ཤིན་ཏུ་གཅེས་པ་ཤིན་ཏུ་བརྩེ་བའི་སྒོ་ནས་དེ་ནི་གདམས་ངག་མཆོག་ཏུ་གྱུར་པ་ལམ་མཆོག་ཏུ་གྱུར་པ་གི་བགྲོད་པར་བྱེད་པ་གི་ད་རིན་པོ་ཆེའི་ཕྲེང་བ་ལམ་མཆོག་རིན་ཆེན་ཕྲེང་བ་དེ་དག་ཐམས་ཅད་ད་མར་ཡི་གེའི་རིགས་སུ་བཀོད་པར་བྱེད་ཀྱི་ཡིན་གསུངས་ནོ་དེ་འདྲའི་གསུངས་པ། དེ་ལ་ད་རྟེན་གྱི་གང་ཟག་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་ཐོབ་པར་འདོད་པས། ད་ང་རང་ཚོ་གི་ད་ལྟ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་གི་ཐོབ་བསྡད་རྒྱུ་གི་ལུས་རྟེན་བཟང་པོ་ཅན་གྱི་གང་ཟག་དེ་དག་ཐམས་ཅད་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་ཀྱི་ཡོད་ན་དེ་ཐོབ་པར་འདོད་མཁན་གྱི་གང་ཟག་དེ་དག་ཐམས་ཅད་ཀྱིས་གསུངས་པར་ད། དང་པོ་དེ་ག་རེ་རེད་ཟེར་དུས་ད་དེའི་ནང་ལོགས་ནས་ཕངས་པའི་ཆོས་བཅུ་རྗེས་སུ་དྲན་པར་བྱ་བ་གསུངས་པ། ཕངས་པའི་ཆོས་བཅུ། ད་དེ་ལྟ་བུ་ཞིག་སྒྲུབ་ཐུབ་པ་ཡིན་ན་དེ་ནི་དཔེ་མི་སྲིད་པ་གི་དེ་ལ་ཕན་ཡོན་དང་ དེ་ལ་བྱིན་རླབས་ཀྱི་ནུས་པ་དང་འོ་དེ་འདྲའི་གི་ཐུན་མོང་མ་ཡིན་པ་ལྡན་ལྡན་གི། ད་དེ་དག་ཐམས་ཅད་ཅིག་དོན་མེད་འམ་ཆུད་ཟོས་སུ་སོང་བ་ཡིན་ན་དེ་ནི་ཤིན་ཏུ་ཕངས་པ་ཡིན་པ། ཕམ་ཟེར་དེ་ད་ཅིག་སེམས་སྐྱོ་དགོས་པའི་གནས་སྟངས་ཆགས་པ། འོ་དེ་འདྲའི་གསུང་དགོས་རེད་བ། དེའི་རྗེས་སུ་དྲན་པར་བྱ་བ་ནི་གསུངས་པ། དང་པོ་དེ་ག་རེ་རེད་ཟེར་ཏེ་རྙེད་པར་དཀའ་བའི་མི་ལུས་གཙང་མ་འདི་མི་དགེ་སྡིག་པའི་ལས་ལ་སྤྱོད་དུ་ཕངས་ཟེར། ད་དེ་གསུངས་ཏེ་ང་རང་ཚོ་གི་ཁྲིད་ཡིག་ལ་སོགས་པ་དེ་དག་ཐམས་ཅད་ནང་ནས་དང་པོ་ད་ང་རང་ཚོ་ལ་ངོ་སྤྲོད་བྱེད་ཡ་དེ་ག་རེ་བྱེད་དགོས་ཟེར་དུས་དལ་འབྱོར་རྙེད་པར་དཀའ་བ་ཟེར་ནས་ང་རང་ཚོ་གི་ལུས་རྟེན་ད་ལྟ་མི་ལུས། མི་ལུས་ནང་ནས་ཀྱང་དམ་པའི་ཆོས་དང་འཕྲད་པའི་གི་མི་ལུས་ཅིག་ཡོད་རེད་བ། འོ་དེ། དེ་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ནས་དེ་འདྲའི་ལབ་དགོས་རེད་བ། དལ་བ་བརྒྱད་འབྱོར་པ་བཅུ། དེ་ནས་རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་རྒྱུ་སྨོན་ལམ་རྣམ་པར་དག་པའི་མཚམས་སྦྱར། སྦྱིན་པ་ལ་སོགས་པའི་གྲོགས་ཟེར། དེ་ནས་སྨོན་ལམ་རྣམ་པར་དག་པའི་མཚམས་སྦྱར་བའི་སྒོ་ནས་དེ་འདྲ་བྱས་ནས་རྒྱུ་བསགས་པ། དེ་ནས་དཔེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་རྒྱ་མཚོ་ཆེ་ཡི་གཉའ་ཤིང་གི་བུ་གར་རུས་པ་མགྲིན་ཆུད་ལྟར་མི་རྙེད་ཤིན་ཏུ་རྙེད་དཀའ་གསུངས་ཟེར། ད་རྒྱ་མཚོ་ཆེན་པོ་ཞིག་གི་ནང་ལོགས་ལ་རུས་སྦལ་ལོང་བ་མིག་མེད་པ་དེ་ལྟ་བུ་ཞིག་དེ་ནས་ལོ་མང་པོ་ཞིག་གི་རྗེས་ནས་ཡར་ཆུ་སྒང་ལ་ཐེངས་མ་རེ་རེ་མགོ་དེ་ཡར་ཆུ་ཐོག་ཁ་ལ་བཏོན་གི་ཡོད་པ་ཡིན་ན་དེའི་རྒྱ་མཚོ་ཆེན་པོའི་ནང་ལ་ཡང་གི་གཉའ་ཤིང་ད་བུ་ག་གཉའ་ཤིང་གི་བུ་ག་དེ་ནང་ལོགས་ལ་དེ་ནས་རུས་སྦལ་གྱི་མགོ་དེ་བཅུག་ཐུབ་པ་ཡིན་ན་ཟེར་གོ། ད་དེ་ཅིག་ག་རེ་ཟེར་དུས་རུས་སྦལ་དེ་བསྡད་ས་གཅིག་ལ་བསྡད། དེ་ནས་གཉའ་ཤིང་དེ་བསྡད་ས་གཅིག་ལ་བསྡད་ནས་མ་ར་ཁོ་གཉིས་ཏག་ཏག་ཅིག་ཡར་འཕྲད་པ་དེ་འདྲ་ཅིག་ལབ་གི་ཡོད་མ་རེད། ག་རེ་རེད་ཟེར་དུས་དེ་ནས་རྒྱ་མཚོ་ཆེན་པོའི་སྟེང་ལ་ཡོད་པ་གི་ད་ལྟ་རུས་སྦལ་དེ་ཡིན་པ་ཡིན་ན་ཡང་ཁོ་བསྡད་ས་ལ་ངེས་པ་མེད་པ། ཡུལ་དང་དུས་དང་ལ་སོགས་པ་དེ་དག་ཐམས་ཅད་ངེས་པ་ཡོད་མ་རེད་བ། དེ་ནས་རྒྱ་མཚོའི་ཐོག་ཁ་ལ་ཡོད་བསྡད་ཀྱོག་གི་གཉའ་ཤིང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་རླུང་དང་ད་ཆུ་གི་རྦ་རླབས་དང་དེ་ཚོ་གི་ག་ས་ག་ལ་ཁུར་ནས་འགྲོ་གི་ཡོད་པ་རེད། དེ་འགྲོ་དུས་ད་དེ་འདྲའི་གི་དཔེ་བཞག་ནས་དེ་གཉིས་ཀྱི་གལ་སྲིད་འཕྲད་པ་དེ་ཧ་ཅང་གི་ད་ལ་ཤན་འཕྲད་ཡ་ཡོད་མ་རེད་ཟེར་བ་ཡིན་ན་ནི་ཁོ་ལབ་ཐུབ་གི་མ་རེད། མ་གཏོགས་པ་གི་འཕྲད་ཡ་གི་གོ་སྐབས་དེ་དཔེ་མི་སྲིད་པ་གི་ཉུང་ཉུང་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་སྒོ་ནས་དཔེ་དེ་ནང་བཞིན་དུ་ང་རང་ཚོ་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཡང་རྙེད་པར་ཤིན་ཏུ་དཀའ་བ་རེད་གསུངས་པ་རེད། དེ་ནི་གྲངས་ཀྱི་སྒོ་ནས་བྱས་པ་ཡིན་པ་ཡིན་ན་ཡང་ད། དམྱལ་བ་ནི་ས་ཆེན་པོའི་རྡུལ་ཙམ། ཡི་དྭགས་ནི་གངྒཱའི་ཀླུང་གི་བྱེ་མ་ཙམ། དེ་ནས་དུད་འགྲོ་ནི་ཆང་ཁ་གི་སྦང་མ་ཙམ། ད་མི་ནི་སེན་མོའི་སྟེང་གི་རྡུལ་ཙམ། དེ་ནས་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་གི་ད་ང་རང་ཚོ་གི་ལུས་རྟེན་བཟང་པོ་ལྡན་པ་དེ་གི་ལུས་རྟེན་དེ་ནི་ག་རེ་རེད་ཟེར་དུས། དེ་ཉིན་མོའི་སྐར་མ་ཙམ། ཉིན་མོ་ལ་ད་ང་རང་ཚོ་གི་སྐར་མ་དེ་མཐོང་ཐུབ་པའི་དཀའ་ལས་ཁག་པོ་རེད། འོ་དེའི་ནང་བཞིན་གི་ད་ཉིན་མོའི་སྐར་མ་ཙམ་རེད་ཟེར་ན་རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་དེ་འདྲ་བྱས་ནས་གསུང་གི་ཡོད་པ་རེད། དེ་འགྲོ་དུས་དེ་ལྟ་བུ་ཞིག་གི་ད་རྙེད་པར་དཀའ་བའི་མི་ལུས་གཙང་མ། འོ་དེ་བེད་སྤྱོད་ལོག་པ་བཏང་ནས་ད་མི་དགེ་བ་སྡིག་པའི་ལས་ལ་ཁོ་བེད་སྤྱོད་བཏང་བཞག་པ་ཡིན་ན་དེ་ནི་དཔེ་མི་སྲིད་པ་གི་ཕངས་པོ་རེད་གསུངས་པ་རེད། དེ་ཡིན་འགྲོ་དུས་ད་ང་རང་ཚོ་གི་ད་ཐེངས་མ་གཅིག་ལ་གཅིག་དལ་འབྱོར་གྱི་མི་ལུས་བཟང་པོ་ཐོབ་པ་དེ་དལ་འབྱོར་དོན་དང་ལྡན་པ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས་པ་གི་དེ་ནི་དལ་འབྱོར་གྱི་མི་ལུས་བཟང་པོ་དེ་ཁྱེད་ཀོ་རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་ནས་ད་ལྟ་ཐེངས་མ་རེ་རེ་ཙམ་ཐོབ་པ་རེད། ཐེངས་མ་རེ་རེ་ཙམ་ཐོབ་པ་དེ་ཡང་འཕྲོ་བརླག་དང་སྡིག་པ་མི་དགེ་བའི་སོགས་སུ་བཏང་བཞག་པ་ཡིན་ན་དེ་ནི་དཔེ་མི་སྲིད་པ་གི་ཕངས་པོ་རེད་གསུངས་པ་རེད། དེ་ནས་ལྡན་པར་དཀའ་བའི་དལ་འབྱོར་མི་ལུས་གཙང་མ་འདི། ཆོས་མེད་ཐ་མལ་གྱི་ལུས་སུ་ཤི་རུ་ཕངས། དེ་ཡིན་འགྲོ་དུས་དལ་འབྱོར་རྙེད་པར་དཀའ་བ་གི་མི་ལུས་རིན་པོ་ཆེ་ལྡན་པ་གི་ད་དལ་འབྱོར་གྱི་མི་ལུས་གཙང་མ་འདི། དེ་ནི་མི་ཚེ་གཅིག་ལ་ག་རེ་རེད་ཟེར་དུས་ང་རང་ཚོ་གི་ཆོས་དགེ་བ་སྣ་གཅིག་ཀྱང་མེད་པ་གི་ཆོས་མེད་པ་ཐ་མལ་གྱི་ལུས་ནང་བཞིན་ད་ང་རང་ཚོ་གི་དཔེར་ན་དོན་མེད་ཆུད་ཟོས་སུ་འགྲོ་གི་ཡོད་རེད་བ། འོ་ཆོས་མ་བྱས་པ་ཡིན་ན་དེ་ནི་འཕྲོ་བརླག་འགྲོ་བ་ནང་བཞིན་གྱི་ཐ་མལ་གྱི་ལུས་སུ་ཤི་སོང་བ་ཡིན་ན་ཤི་བའི་ཉིན་མོ་དཔེ་མི་སྲིད་པ་གི་ཕངས་པོ་རེད་གསུངས་པ། དེ་ནི་སྙིགས་མའི་དུས་ཀྱི་མི་ཚེ་ཡུན་ཐུང་ཡུད་ཙམ་དེ། དོན་མེད་བྱ་བའི་ལས་ལ་ཟད་དུ་ཕངས། ད་ང་རང་ཚོ་གི་སྙིགས་མ་ལྔ་བདོ་བའི་དུས་ཚོད་དེ་ལ། སྤྱིར་བཏང་རྫོགས་ལྡན་གྱི་དུས་འདྲ་བོ་ཅིག་ཡིན་པ་ཡིན་ན་མི་ཚེ་ལ་ཚེ་ལོ་དཔག་མེད་ཐོབ་ཡ་འདྲ་བོ་དང་ཚེ་ལོ་ཁྲི་མང་པོ་ཐོབ་ཡ་འདྲ་བོ། དེ་ནི་དེ་འདྲའི་གི་ཁོ་དུས་ཚོད་དང་མི་ཚེ་ལ་ཡུན་རིང་པོ་མི་ཚེ་ལ་ངེས་པ་འོ་དེ་འདྲའི་ཡོད་རེད་བ། ད་ལྟ་སྙིགས་མ་ལྔ་བདོ་བའི་མི་ཚེ་ཟེར་དེ་ཡང་དེ་ལ་དེ་ནི་ཡུན་ཐུང་ཐུང་ཡིན་པ། དེ་ནི་ད་དེང་སང་ང་རང་ཚོ་མི་མང་ཆེ་ཤོས་དེ་དེ་ནི་ལོ་60 70་དེ་འདྲའི་སྐབས་སུ་ཤི་འགྲོ་གི་ཡོད་རེད་བ། གལ་སྲིད་རིང་པོ་བསྡད་པ་ཡིན་ན་ཡང་ལོ་100 ལོ་100་ལས་ལྷག་ཙམ། ད་དེ་འདྲའི་མ་གཏོགས་པ་གི་ལོ་200 300་བསྡད་འགྲོ་མཁན་དེ་འདྲ་དེང་སང་ཡོད་མ་རེད་བ། དེ་ཡིན་འགྲོ་དུས་དཔེ་མི་སྲིད་པ་གི་ཐུང་པོ་རེད་གསུངས་པ་རེད། དེ་ཡིན་འགྲོ་དུས་གལ་སྲིད་ལོ་100་ལ་མི་ཚེ་གཅིག་ཐོབ་ཀྱི་ཡོད་པའི་དབང་དུ་བཏང་བ་ཡིན་ན། དེའི་ནང་ནས་མི་ཚེ་ཕྱེད་ཀ་ལོ་50་དེ་ནི་ཕལ་ཆེར་ད་ང་རང་ཚོ་གི་གཉིད་ཁུག་ཡ་དང་དེ་ནི་ད་ལྟ་ཁ་ལག་ཟ་ཡ་འདྲ་བོ་དང་འོ་དེ་འདྲའི་གི་ངང་ལ་རྫོགས་འགྲོ་གི་རེད་བ། ད་དེ་ལོ་50་དེ་ནང་ནས་ཀྱང་ད་ཆོས་ཀྱི་ཕྱོགས་ལ་བཏང་ཐུབ་པ་དེ་ག་ཚད་ཙམ་ཆགས་ཀྱི་ཡོད་མེད། ད་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་དུས་སོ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 ་ཧ་གོ་དགོས་རེད་བ། ད་ཉི་མ་རེ་ལ་ཆུ་ཚོད་1 ཆུ་ཚོད་2་དེ་འདྲ་ཅིག་སྒོམ་རྒྱག་དགོས་ཀྱི་ཡོད་པ་ཡིན་ན་ཡང་ང་རང་ཚོ་གི་དུས་ཚོད་དེ་བཏང་ཐུབ་པའི་དཀའ་ལས་ཁག་པོ་འདུག་བ། འོ་དེ་ཡིན་འགྲོ་དུས་སྙིགས་མའི་དུས་ཀྱི་ད་མི་ཚེ་ཡུན་ཐུང་བ་ཡུད་ཙམ་གྱི་བདག་ཉིད་དེ་དེ་ནི་དོན་མེད་པའི་བྱ་བ། ད་ང་རང་ཚོ་གི་ཞོགས་ཀས་ཡར་ལངས་ནས་བཟུང་སྟེ་དགོང་དག་མར་མ་ཉལ་གྱི་བར་དུ་ཅིག་སྡོམ་འདྲ་བོ་ཅིག་བརྒྱབ་ནས་དེ་རིང་དགེ་བའི་ཕྱོགས་ཀྱི་བྱ་བ་ག་ཚད་ཙམ་བྱས་འདུག་དེ་ནི་མི་དགེ་བའི་ཕྱོགས་ཀྱི་བྱ་བ་ག་ཚད་ཙམ་ཞིག་བྱས་འདུག་ལུང་མ་བསྟན་གྱི་བྱ་བ་ག་ཚད་ཙམ་ཞིག་བྱས་འདུག་ཟེར་ན་ཅིག་སྡོམ་འདྲ་བོ་ཅིག་རྒྱག་པ་ཡིན་ན། དགེ་བའི་ཕྱོགས་ཀྱི་བྱ་བ་དེ་ནི་དཔེ་མི་སྲིད་པ་གི་ཅིག་བརྒྱ་ཆ་འདྲ་བོ་ཅིག་ལ་བགོས་པ་ཡིན་ན་བརྒྱ་ཆ་ད་ཁ་ཤས་ཙམ་ཞིག་རེད་མ་གཏོགས་པ་གི་ཡོད་མ་རེད། དེ་ནི་མི་དགེ་བའི་ཕྱོགས་ཀྱི་བྱ་བ་དང་དེ་ནི་ལུང་མ་བསྟན་གྱི་བྱ་བའི་ངང་དུ་དེ་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད་བ། དེ་འདྲའི་ཞིག་རྫོགས་སོང་བ་ཡིན་ན་དོན་མེད་པའི་བྱ་བ་ཆགས་འདུག་རེད། དོན་མེད་པའི་བྱ་བའི་ལས་ཀྱང་ག་ཟེར། དེའི་དབང་དུ་མི་ཚེ་དེ་ཟད་སོང་བ་ཡིན་ན་དེ་ནི་དཔེ་མི་སྲིད་པ་གི་ཕངས་པོ་རེད་གསུངས་པ། དེ་ནས་བཞི་པ་དེ་ཡིན་ས་རེད། ད་བཞི་པ་དེ་རང་སེམས་ཆོས་སྐུའི་རང་བཞིན་དྲི་མེད་འདི། འཁྲུལ་པ་འཁོར་བའི་འདམ་དུ་བྱིང་དུ་ཕངས། དེ་གསུངས་དུས་ད་རང་སེམས་སངས་རྒྱས་ཡིན་པ་ངོ་མ་ཤེས། ཁོ་རང་དེ་ནི་འཁོར་བའི་ནང་དུ་ང་རང་ཚོ་གི་བདག་འཛིན་ཟེར་ནས་ད་བདག་འཛིན་དེ་ཆེན་པོ་ཡོད་པ་ཡིན་ན་བདག་འཛིན་དེ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཚང་མ་དེ་ང་ཟེར་དེ་ཡ་དེ་ལ་བརྟེན་ནས་བྱུང་གི་ཡོད་རེད་བ། ཕར་ཕྱོགས་མི་རིགས་ལ་ཅིག་འཁྲུག་པ་འདྲ་ཅིག་རྒྱག་དགོས་ཡོད་པ་ཡིན་ན་ཡང་དང་པོ་ང་ཟེར་ནས་ཅིག་ང་ཐོབ་དགོས་ཀྱི་ཡོད། ང་གིས་ཁོ་ཏག་ཏག་བཟོ་གི་ཡིན་ཟེར་དེ་ཡང་འདྲ་བོ་ཅིག་ང་རང་ཚོ་གི་བློ་ལ་ཤར་གི་ཡོད་རེད་བ། དེ་ནི་རྒྱུ་དཔལ་འབྱོར་ཡིན་ན་ཡང་རེད། ང་ལ་དགོས་ཀྱི་ཡོད། ང་འཛམ་བུ་གླིང་ནས་ད་རྒྱུ་ཆེ་ཤོས་ཅིག་བཞག་གི་ཡིན་ཟེར་དེ་ཡང་མ་གཏོགས་པ་གི་འོ་དེ་འདྲའི་གི་ཅིག་བློ་ལ་ངར་འཛིན་གྱི་བློ་ཞིག་ཤར་གྱི་འདུག་འོ་དེ་ག་རེ་རེད་ཟེར་དུས་རང་སེམས་ཆོས་སྐུ་རང་བཞིན་སྤྲོས་བྲལ་འོ་དེ་གི་གནས་ལུགས་དེ་ཡིན་པ་ཧ་མ་གོ་ནས་དེ་ནི་ང་རང་ཚོ་འཁོར་བ་ནང་ལོགས་ལ་འཁྱམས་སོང་བ་རེད། འཁོར་བའི་འདམ་དུ་ད་དེ་གི་བློ་དེ་མ་བཏང་གི་བར་དུ་འཁོར་བའི་འདམ་ནས་གྲོལ་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ཡིན་འགྲོ་དུས་འཁོར་བའི་འདམ་ལ་ཟིན་སོང་བ་དེ་དེ་ནི་ཕངས་པོ་རེད་གསུངས། དེ་ནས་ལྔ་པ་དེ་ལམ་སྣ་འདྲེན་པའི་བླ་མ་དམ་པ་དེ། བྱང་ཆུབ་མ་ཐོབ་བར་དུ་འབྲལ་དུ་ཕངས་ཟེར། ད་ང་རང་ཚོ་ལ་ཅིག་མོ་ཊ་འདྲ་ཅིག་ཡོད་པ་ཡིན་ན་ཡང་མོ་ཊ་དེ་བཏང་ཤེས་དགོས་ཀྱི་ཡོད་རེད། བཏང་ཤེས་མཁན་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་འགྲོ་དུས་དེ་བཏང་ཤེས་མཁན་འམ་དེ་ནི་ལམ་འདྲ་བོ་དེ་ཧ་གོ་མཁན་འདྲ་བོ་དེ་སུ་རེད་ཟེར་དུས་ད་དེང་སང་ང་རང་ཚོ་གི་ལམ་འདྲ་བོ་ཧ་མ་གོ་བ་ཡིན་ན་ད་གུ་གལ་གི་ནང་ནས་ད་ས་བཀྲ་ལ་བལྟས་ནས་འགྲོ་གི་རེད་བ། དེ་ནང་བཞིན་དུ་ད་ལམ་ཡང་དག་པ་ལ་ཁྲིད་མི་ཁྲིད་ཟེར་དེ་ཡ་དེ་སུ་ལ་ཐུག་བསྡད་ཡོད་རེད་ཟེར་དུས་བླ་མ་དམ་པ་ལ་ཐུག་བསྡད་ཡོད་རེད། བླ་མ་དམ་པ་འཕྲད་དགོས་པ་དེ་དཔེ་མི་སྲིད་པ་གི་གལ་ཆེན་པོ་རེད། དེ་ཡིན་དུས་བླ་མ་དམ་པ་དེ་འཕྲད་ནས་དེ་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་དེ་ནི་ང་རང་ཚོ་དང་བྲལ་སོང་བ་དེ། དེ་ནི་དཔེ་མི་སྲིད་པ་གི་ཕངས་པོ་རེད་གསུངས་པ་རེད། དེ་ཡིན་འགྲོ་དུས་ང་རང་ཚོ་གི་རླངས་འཁོར་ཅིག་བཏང་ནས་དེ་ནི་ལམ་ཁ་ད་ཧ་མ་གོ་བའི་ས་ཆ་ཅིག་ནས་ད་འགྲོ་གི་ཡོད་པ་ཡིན་ན་དེ་ནི་ལམ་ཁ་དཀྱིལ་མ་ས་ནས་ཁ་པར་དེ་གློག་རྫོགས། འོ་དེ་འདྲ་ཆགས་སོང་བ་ཡིན་ན་དེ་ནི་ང་རང་ཚོ་འགྲོ་ཤེས་གི་མ་རེད་བ། ད་ལམ་ལོག་མགོ་རྨོངས་ཟེར་དེ་ཡ་དེ་དེ་ཆགས་གི་རེད་བ། དེ་ཡིན་འགྲོ་དུས་དེ་ལྟ་བུ་ཞིག་ཆགས་འགྲོ་རེད་གསུངས་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དེ་ནི་བླ་མ་དམ་པ་དེ་ལ་བསྟེན་དགོས་ཀྱི་རེད། དེ་ད་ཕ་རོལ་ནས་བྲལ་འགྲོ་བ་དང་བླ་མ་དམ་པ་དང་ད་རྐྱེན་སྣ་ཚོགས་པའི་སྒོ་ནས་བྲལ་འགྲོ་གི་རེད། དེ་བྲལ་སོང་བ་དེ་དཔེ་མི་སྲིད་པ་གི་ཕངས་པོ་རེད་གསུངས་པ་རེད། དེ་ནི་ཐར་པའི་གྲུ་གཟིངས་སྡོམ་པ་དམ་ཚིག་དེ། ཉོན་མོངས་བག་མེད་ཀྱི་དབང་གིས་གཤིན་དུ་འཕངས། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཟེར་བ་དེ་ག་རེ་རེད་ཟེར་དུས། ཐར་པ་ཟེར་དེ་ཡ་དེ་དཔེར་ན་ང་རང་ཚོ་གི་རྒྱ་མཚོ་ཆེན་པོ་འདྲ་བོ་ཅིག་ལ་དཔེ་བཞག་ན་འགྲིག་གི་རེད། རྒྱ་མཚོ་ཆེན་པོ་གི་ཕ་རོལ་དེ་ཐར་པ་རེད། ད་ལྟ་ང་ཚོ་ག་བ་ཡོད་རེད་ཟེར་དུས། ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་ལོགས་ལ་ལྷག་བསྡད་ཡོད་རེད་བ། དེ་ཡིན་དུས་དེ་ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་ལོགས་ནས་རྒྱ་མཚོའི་ཕ་རོལ་དུ་བསྒྲལ་དགོས་ཀྱི་ཡོད་པ་ཡིན་ན་དེ་ལ་ག་རེ་དགོས་ཀྱི་རེད་ཟེར་དུས་གྲུ་གཟིངས་ཅིག་དགོས་ཀྱི་རེད། དེ་ལ་བླ་མ་དམ་པ་ཅིག་དགོས་ཀྱི་རེད། དེ་ཡིན་དུས་བླ་མ་དམ་པ་དེ་ག་རེ་རེད་ཟེར་དུས་ད་གྲུ་གཟིངས་བཏང་མཁན་གྱི་གྲུ་དཔོན་ནང་བཞིན་རེད། དེ་ནི་གྲུ་གཟིངས་དེ་ང་རང་ཚོ་གི་ད་ལྟ་ལུས་ལ་ཡོད་པ་གི་སྡོམ་པ་དང་དམ་ཚིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་འདྲ་བོ་དེ་ག་རེ་རེད་ཟེར་དུས་གྲུ་གཟིངས་ནང་བཞིན་རེད་བ། དེ་ཡིན་དུས་དེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེ་ལས་ཐར་པར་ཟེར་བ་ལ་ད་སྡོམ་པ་དམ་ཚིག་ཡང་དག་པ་ཞིག་དགོས་ཀྱི་རེད། སྡོམ་པ་དམ་ཚིག་ལ་སོགས་པ་དེ་དག་ཐམས་ཅད་ད་ཉོན་མོངས་པའི་དབང་དུ་ཤོར་ནས་དེ་ནི་སྡོམ་པ་སྲུང་མ་ཐུབ་པ་འདྲ་བོ་དང་། དེ་ནི་ཞེ་སྡང་ལ་སོགས་པ་དེ་འདྲའི་གི་དབང་གིས་ད་བླ་མ་དང་སློབ་མའི་བར་ལ་དམ་ཚིག་ཉམས་ཆག་འགྲོ་བ། འོ་དེ་འདྲའི་གི་ད་དེ་དག་ཐམས་ཅད་ལ་ད་བག་ཡོད་བསྟེན་ནས་སྡོམ་པ་མ་ཤོར་བ་བྱེད་དགོས་རེད། དེ་ནི་དམ་ཚིག་མ་ཉམས་པ་བྱེད་དགོས་རེད། དེ་ནི་ཉོན་མོངས་པའི་གཞན་དབང་དུ་ཤོར་བག་མེད་པའི་དབང་གིས་དེ་ནི་རྐྱེན་གཞན་དག་གི་དབང་གིས་སྡོམ་པ་དང་དམ་ཚིག་ལ་སོགས་པ་དེ་དག་ཐམས་ཅད་ཤོར་སོང་བ་ཡིན་ན་དེ་ནི་དཔེ་མི་སྲིད་པ་གི་ཕངས་པོ་རེད་གསུངས་པ། དེ་ནས་བླ་མའི་བྱིན་གྱིས་རང་ལ་རྙེད་པའི་རྟོགས་པ་དེ། འདོད་སྲེད་ཚང་ཚིང་གི་གསེབ་ཏུ་སྟོར་དུ་ཕངས་གསུངས་པ་རེད། ད་བླ་མ་དམ་པ་བསྟེན། བླ་མ་དམ་པ་བསྟེན་པ་ལ་བརྟེན་ནས་བླ་མ་དམ་པ་དེ་དག་ཐམས་ཅད་ཀྱིས་ཆོས་ཀྱི་བདུད་རྩི་དེ་གནང་། དེ་ནས་ལམ་ནོར་བ་དེ་ལས་འདྲེན་ནས་ལམ་ཡང་དག་པ་བསྟན་དགོས་རེད། ལམ་ཡང་དག་པ་བསྟན་པ་ལ་བརྟེན་ནས་སོ་སོ་ལ་ད་ག་རེ་ཟེར་དགོས་རེད། ད་ང་རང་ཚོ་ད་ལྟ་འདྲ་ཅིག་ཡིན་ན་ཞི་གནས་དང་ལྷག་མཐོང་དང་དེ་འདྲ་ཟེར་ནས་རིམ་གྱིས་རིམ་གྱིས་གོ་རིམ་འདྲ་བོ་དེ་འགྲོ་ཡ་ཡོད་རེད་བ། འོ་དེ་ཡིན་འགྲོ་དུས་ད་དེ་ཚོ་གི་སྐབས་སུ་གི་ཞི་གནས་དང་ལྷག་མཐོང་གི་རྟོགས་པ་དེ་དག་ཐམས་ཅད་རིམ་གྱིས་སྐྱེ་དགོས་རེད། ཡིན་ན་ཡང་དེ་གི་རྟོགས་པ་སྐྱེས་བསྡད་པ་དེ་དག་ཐམས་ཅད་ད་ང་རང་ཚོ་གི་འདོད་སྲེད་ཀྱི་ཆོས། འདོད་སྲེད་ཀྱི་ད་ཚང་ཚིང་ཟེར་ཏེ་འདོད་སྲེད་ཀྱི་གསེབ་ཏུ་མར་བོར་སོང་བ་ཡིན་ན་དེ་ནི་དཔེ་མི་སྲིད་པ་གི་ཕངས་པོ་རེད་གསུངས་པ། དེ་འགྲོ་དུས་རྒྱུ་རྐྱེན་གཞན་དག་གིས་ད་དེང་སང་གི་ཁ་པར་ལ་སོགས་པ་ལ་མགོ་འཁོར་ཡ་འདྲ་བོ་དང་། དེ་ནས་ཕྱི་རོལ་གྱི་དངོས་པོ་ལ་སོགས་པ་དེ་དག་ཐམས་ཅད་དཔེ་མི་སྲིད་པ་གི་ཁྲ་ཁྲ་ཟིང་ཟིང་མང་པོ་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་འདྲ་གི་སྐབས་སུ་ང་རང་ཚོ་གི་རྟོགས་པ་དེ་དག་ཐམས་ཅད་རྒྱུན་སྐྱོང་མ་ཐུབ་ནས་བརླག་འགྲོ་ཡ། འོ་དེ་འདྲ་ཆགས་ཀྱི་འདུག་བ། འོ་དེ་འདྲ་བོ་ཞིག་ཆགས་སོང་བ་ཡིན་ན་དེ་ནི་ཕངས་པོ་རེད་གསུངས་པ། དེ་ནས་གྲུབ་ཐོབ་རྣམས་ཀྱི་མན་ངག་ཟབ་མོ་དེ། མུན་ནག་སྐར་མེད་གནམ་ལ་ཟོང་དུ་བཙོང་དུ་ཕངས། ད་བླ་མ་གོང་མ་དེ་ནས་གྲུབ་པ་ཐོབ་བསྡད་མཁན་གྱི་མན་ངག་ཟབ་མོ། ད་ང་རང་ཚོ་གི་ད་ལྟ་འདྲ་ཅིག་ཡིན་པ་ཡིན་ན། སྔོན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བརྒྱུད་པ་བར་མ་ཆད་པ་ཟེར་དགོས་རེད་བ། འོ་དེ་འདྲ་བོ་དེ་ད་བོད་ཀྱི་ཕྱོགས་ལ་ད་ལྟ་བོད་བརྒྱུད་ནང་བསྟན་གྱི་ཕྱོགས་ལ་དར་ཡོད་རེད། ཕྱི་རོལ་ད་ག་རེ་ཟེར་དགོས་རེད། ལྷོ་རྒྱུད་དང་རྒྱ་རྒྱུད་དང་དེ་འདྲ་གི་མང་པོ་ཞིག་ལ་དར་ཡོད་རེད་བ། འོ་དེ་དར་བསྡད་པ་དེ་དག་ཐམས་ཅད་ད་མན་ངག་ཟབ་མོ་ཞིག་ཡོད་པ་རེད། མན་ངག་ཟབ་མོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་གི་མན་ངག་ཟབ་མོ་ཡོད་པ་དེ། དེ་ནི་མུན་ནག་སྐར་མེད་གནམ་ལ་ཟོང་དུ་བཙོང་དུ་ཕངས། ད་ཁྱིམ་ཀྱི་ག་རེ་ཟེར་དགོས་རེད། ལས་རྒྱུ་འབྲས་ལ་སོགས་པ་དེ་དག་ཐམས་ཅད་མི་ཤེས་མཁན། དེ་ནས་ཁྱིམ་པ་མུན་ནག་ལ་སོགས་པ་དང་། དེ་ནས་ནང་ད་ག་རེ་ཟེར་དགོས་རེད། ཐར་པ་དང་ཐམས་ཅད་མཁྱེན་པ་གོ་འཕང་ཐོབ་པ་ལ་ཅིག་སྐལ་བ་མེད་བསྡད་མཁན་གྱི། འོ་ལམ་ཕྱིན་ཅི་ལོག་ཏུ་ཞུགས་སོང་མཁན་གྱི་གང་ཟག་འོ་དེ་འདྲ་ཡོད་རེད་བ། དེ་དག་ཐམས་ཅད་ལ་ད་ཟོང་དུ་བཙོང་དུ་ཕངས་ཟེར། ད་དོན་དག་རྡོག་རྡོག་ལ་ད་དེ་དཔེ་མི་སྲིད་པ་གི་གོ་ཡ་ཆེན་པོ་ཡོད་རེད། ག་རེ་རེད་ཟེར་དུས་ཅིག་རྒྱུ་དཔལ་འབྱོར་རག་ཡ་གི་ཆེད་དུ་ང་རང་ཚོ་གི་ད་གྲུབ་ཐོབ་ཀྱི་མན་ངག་ལ་སོགས་པ་དེ་དག་ཐམས་ཅད་བཙོང་བཞག་ཡ་འདྲ་བོ་དང་། ད་ཁོ་པེ་ཤག་ཅིག་རག་པ་ཡིན་ན་གཞན་པ་དེ་ཚོ་གི་ག་རེ་བྱེད་དགོས་ཟེར་ན་བྱས་ནས་མ་ར་ལམ་སང་ཅིག་ང་རང་ཚོ་གི་རྩ་རླུང་འཕྲུལ་འཁོར་ལ་སོགས་པ་བསྟེན་བཞག་ཡ་འདྲ་བོ་དང་དེ་འདྲ་ཅིག་འདུག་བ། འོ་དེ་དག་ཐམས་ཅད་ད་བཙོང་བཞག་པ་རེད། དེ་འགྲོ་དུས་དེ་བཙོང་བཞག་པ་དེ་དཔེ་མི་སྲིད་པ་གི་ཕངས་པོ་རེད་གསུངས་པ། འགྲོ་བ་སེམས་ཅན་དྲིན་ཅན་ཕ་མ་རྣམས། སྡང་བའི་སེམས་ཀྱིས་སྤོང་ཞིང་འདོར་བ་ཕངས། ད་ང་རང་ཚོ་གི་ཕ་མ་མ་ཟད་པ་གཅིག་ཀྱང་མེད་པའི་འགྲོ་བ་སེམས་ཅན་དེ་དག་ཐམས་ཅད་ད་དྲིན་ཅན་ཕ་མ་ཆགས་བསྡད་ཡོད་རེད། དྲིན་ཅན་ཕ་མ་ཟེར་དུས་ང་རང་ཚོ་གི་ད་ལྟ་མི་ཚེ་ དེ་ག་རང་གི་དྲིན་ཅན་ཕ་མ་ཡང་དྲིན་ཅན་ཕ་མ་རེད་ལ། སྐྱེ་བ་སྔ་མ་དང་མ་འོངས་པ། དེ་ནི་ང་རང་ཚོ་གི་དྲིན་ཅན་ཕ་མ། སེམས་ཅན་གཅིག་གི་དྲིན་ཅན་ཕ་མ་ཟེར་བའི་ཚད་འདྲ་བོ་ཅིག་འཇལ་དགོས་ཀྱི་ཡོད་པ་ཡིན་ན་ཡང་འཇལ་ཐུབ་ཀྱི་མ་རེད་གསུང་གི་འདུག་བ། དེ་ཡིན་དུས་དྲིན་ཅན་ཕ་མ་དེ་དག་ཐམས་ཅད་ལ་ད་ད་ལྟ་སྐབས་སུ་བབ་པ་ལ་སྡང་བའི་སེམས་ཀྱིས་སྤོང་ཞིང་འདོར་བ་ཕངས། ཁོ་ང་དགྲ་བོ་རེད་ཟེར་དེ་ཡང་དགྲ་བོ་དེ་ག་རེ་རེད། སྔོན་མ་གཅིག་དེ་གཅིག་ཡོད་བ། ཕ་ཤ་ཟ་ཞིང་མ་ལ་དད། ལས་ངན་དགྲ་བོ་པང་དུ་བཟུང་། ཆུང་མས་ཁྱོ་ཡི་རུས་པ་བཅག་འཁོར་བའི་ཆོས་ལ་གད་མོ་བྲོ་ཟེར་དེ་ཡང་འདྲ་བོ་ཅིག་དེ་ཡིན་འགྲོ་དུས་ཅིག་ད་ལྟ་གི་སྐབས་སུ་བབ་པ་ལ་ང་གི་དགྲ་བོ་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ང་གི་སྐྱེ་བ་སྔ་མ་ལ་སོ་སོ་གི་ཕ་མ་ཡིན་ཆོག་གི་རེད། སྤུན་ཀྱག་ཡིན་ཆོག་གི་རེད། འོ་དེ་འདྲ་ཡིན་དུས་ཕ་མ་མ་ཟད་པའི་དྲིན་ཅན་གཅིག་ཡང་ཡོད་མ་རེད་གསུངས་པ་རེད། དེ་ལ་ག་རེ་རེད་ཟེར་དུས་ཅིག་སྡང་སེམས་འམ་ཁོང་ཁྲོ་བའི་དབང་གིས་ད་སེམས་ཅན་ང་གི་ཁོ་ལ་ཕན་བཏགས་གི་མིན་ད་ཟེར་དེ་ཡང་འདྲ་བོ། འོ་དེ་འདྲའི་གི་སེམས་ཅན་བློས་བཏང་བཞག་པ་ཡིན་ན་དེ་ནི་དཔེ་མི་སྲིད་པ་གི་ཕངས་པོ་རེད་གསུངས་པ་རེད། དེ་ཡིན་འགྲོ་དུས་ང་རང་ཚོ་གི་བྱང་ཆུབ་སེམས་ཀྱི་བསླབ་བྱ་ནང་ལོགས་ནས་ཅིག་སེམས་ཅན་ཐམས་ཅད་ཟེར་དེ་ཡ་དེ་དཔེ་མི་སྲིད་པ་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་འགྲོ་དུས་སེམས་ཅན་ཐམས་ཅད་ཕ་མ་མ་ཟད་པ་གཅིག་ཀྱང་མེད། ཕ་མ་ཟད་པའི་དུས་སུ་ཡང་ང་རང་ཚོ་ལ་ཟས་ཀྱི་ཕུད་ཟིན་གོས་ཀྱི་རྩིས་ཡོད། དེ་ནི་དྲིན་ཆེན་པོ་ཤ་སྟག་གིས་བསྐྱངས་པ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་འགྲོ་དུས་དེ་ལ་ཅིག་སེམས་ཅན་སོ་སོ་གི་ཕ་མ་ཡིན་དེ་ཕ་མ་ཡིན་པ་ཧ་གོ་བའི་སྒོ་ནས་དེ་ལ་དྲིན་གྱིས་བསྐྱངས་ནས་ད་ང་རང་ཚོ་གི་ད་ལྟ་སྐབས་སུ་བབ་པ་ལ་ཁོ་ལ་ཕན་ག་རེ་གི་ཐོགས་ཀྱི་འདུག་ཟས་ཀྱི་ཕན་ཐོགས་ཀྱི་འདུག་བས། དེ་ནས་གོས་ཀྱི་ཕན་ཐོགས་ཀྱི་འདུག་བས། དེ་ནས་དམ་པའི་ཆོས་ཀྱི་སྒོ་ནས་ཕན་ཐོགས་ཀྱི་འདུག་བས། འོ་དེ་འདྲའི་ལྟ་ནས་ཁོ་ལ་ཕན་གང་ཐོགས་ཐོགས་ཀྱིས་ཁོ་ལ་ཕན་བཏགས་དགོས་ཀྱི་རེད་མ་གཏོགས་པ་གི་སྡང་སེམས་འམ་ཁོང་ཁྲོ་བ་འོ་དེ་འདྲའི་གི་སྒོ་ནས་དེ་ནི་སེམས་ཅན་བློས་བཏང་བཞག་པ་ཡིན་ན་དཔེ་ཕངས་པོ་རེད་གསུངས་པ་རེད། དེ་བྱང་ཆུབ་སེམས་ཀྱི་བསླབ་བྱ་བྱང་ཆུབ་སེམས་ཀྱི་རྩ་ལྟུང་ལས་ཀྱང་འགལ་འགྲོ་གི་ཡོད་པ་རེད། དེ་ནི་གཞོན་པའི་ལང་ཚོ་དར་བའི་སྒོ་གསུམ་དེ་ཐ་མར་བཏང་སྙོམས་ངང་དུ་བཞག་ཏུ་ཕངས། དེ་ནི་ང་རང་ཚོ་གི་ལོ་ན་ཆུང་ཆུང་ལོ་ན་གཞོན་པའི་སྐབས་སུ་ད་ཆོས་དགེ་བ་ཅིག་བསྒྲུབས་པ་ཡིན་ན་ཡང་ཆོས་དགེ་བ་སྒྲུབ་ཐུབ་ཀྱི་ཡོད་རེད། སློབ་སྦྱོང་ཅིག་བྱས་པ་ཡིན་ན་ཡང་ཁོ་ལ་རིག་པ་གསར་བ་དང་འོ་དེ་འདྲའི་གི་སྒོ་ནས་སློབ་སྦྱོང་དེ་བྱེད་ཐུབ་ཀྱི་ཡོད་རེད་བ། འོ་དེའི་སྐབས་སུ་ད་གཞོན་པའི་ལང་ཚོ་དར་བའི་སྒོ་གསུམ་གྱི་ད་སྒོ་གསུམ་ཟེར་དུས་ལུས་ངག་ཡིད་གསུམ་ཟེར་གྱི་ཡོད་རེད་བ། འོ་དེ་ཡིན་དུས་ལུས་ཐ་མལ་གྱི་ངང་དུ་བཏང་སྙོམས་ཀྱི་ཡང་ང་རང་ཚོ་ད་དཔེ་ཆ་སྦྱང་ཡ་དང་སྒོམ་ཉམས་ལེན་བྱེད་ཡ་དེ་ཚོ་དེ་ད་ང་མི་ཚེ་རྒྱུན་རིང་པོ་ཡོད། ད་ང་ལོ་60་ལ་དབང་དུ་བཏང་བཞག་པ་ཡིན་ན་དེ་ནས་ལོ་30་དེ་རྗེས་ནས་དེ་བྱས་པ་ཡིན་ན་ད་རུང་ཕྱེད་ཀ་ལྷག་བསྡད་ཡོད་བསམ་བསམ་གི་ང་རང་ཚོ་ལ་ཅིག་ལེ་ལོ་གི་སེམས་ཅིག་སྐྱེ་གི་ཡོད་རེད་བ། གཡེང་བའི་སེམས་ཅིག་འོ་དེ་ལྟ་བུ་ཞིག་གི་ངང་དུ་ད་བཏང་བཞག་པ་ཡིན་ན་ཐ་མར་བཏང་སྙོམས་ཀྱི་ངང་དུ་བཞག་བཞག་པ་ཡིན་ན་དེ་དཔེ་མི་སྲིད་པ་གི་ཕངས་པོ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ང་རང་ཚོ་གི་མི་ཚེ་དེ་དལ་འབྱོར་རྙེད་པར་དཀའ་བ་རེད། རྙེད་པར་དཀའ་བ་ཡིན་པ་ཙམ་གྱིས་ཧ་གོ་བ་ཙམ་གྱིས་ཕན་གྱི་ཡོད་རེད་པས་ཟེར་ན་དེ་ཕན་གྱི་ཡོད་མ་རེད། དེའི་རྗེས་སུ་དེ་ལ་གྲོགས་ག་རེ་རེ་དགོས་རེད་ཟེར་དུས་མི་རྟག་པ་ཡིན་པ་ཧ་གོ་དགོས་པ་རེད། མི་རྟག་པ་ཡིན་པ་ཧ་གོ་བ་ཡིན་ན་ད་སོ་སོ་གི་ཚེ་དེ་ཆུ་ཡི་ཆུ་བུར་ལས་ཀྱང་མི་རྟག་པ་གསུངས་པ་རེད་བ། དེ་ཡིན་འགྲོ་དུས་སྐད་ཅིག་ད་ལྟ་རང་ཡོད་པ་ཡིན་ན་ད་ལྟ་རང་གི་འཇིག་ཆོག་ཆོག་ཞིག་ཆོག་ཆོག་མེད་ཆོག་ཆོག་ང་ཚོ་དོ་དགོང་མར་ཉལ་བའི་སྐབས་སུ་སང་ཉིན་ཞོགས་པ་ཡར་ལངས་ཡ་ཡོད་མེད་དེ་སོ་སོ་གི་ད་ཐག་གཅོད་ནས་ལབ་དགོས་ན་ལབ་ཐུབ་ཀྱི་མ་རེད་བ། སང་དང་འཇིག་རྟེན་ཕྱི་མ་གཉིས་དེ་ནི་སུ་སྔོན་ན་སླེབས་སུ་རྗེས་ལ་སླེབས་དེ་ཤེས་ཐུབ་ཀྱི་མ་རེད་གསུངས་པ་རེད་བ། དེ་ཡིན་འགྲོ་དུས་ང་རང་ཚོ་ཤི་བ་ཡིན་པ་དེ་དཔེ་མི་སྲིད་པ་གི་ངེས་པ་ཆགས་བསྡད་རེད། ག་དུས་ཤི་གི་རེད་ཟེར་ན་ཤི་བ་ལ་ངེས་པ་ཡོད་མ་རེད། སང་ཉིན་ཤི་སྲིད་པ་རེད། ད་ལྟ་ཡིན་ན་ཤི་སྲིད་པ་རེད། ང་རང་ཚོ་མར་སླེབས་ནས་ཆུ་ཚོད་1་ནང་ལོགས་ནས་ཤི་སྲིད་པ་རེད། སྐར་མ་1་གི་ནང་ལོགས་ནས་ཤི་སྲིད་པ་རེད། འོ་དེ་འདྲ་ཡིན་དུས་ཐ་མར་བཏང་སྙོམས་ཀྱི་ངང་དུ་བཞག་བཞག་པ་ཡིན་ན་དེ་ནི་མི་ཚེ་འཆི་བ་མི་རྟག་པ་ནང་སླེབས། དེ་ནི་དལ་འབྱོར་གྱི་མི་ལུས་དེ་འཕྲོ་བརླག་བཏང་། འོ་དེ་འདྲ་བྱས་སོང་བ་ཡིན་ན་དཔེ་མི་སྲིད་པ་གི་ཕངས་པོ་རེད་གསུངས་པ་རེད། ད་དེའི་གོང་གི་ཆོས་སྤྱོད་དེ་དེ་ནི་བྱང་ཆུབ་ཀྱི་གོ་འཕང་སྒྲུབ་པར་བྱེད་པའམ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མཆོག་ཏུ་གྱུར་པ་དེ་དེ་ནི་ཉམས་སུ་ལེན་མཁན་ཅིག་ཡིན་པ་ཡིན་ན་ད་དེ་དག་ཐམས་ཅད་སྤང་དགོས་ཀྱི་རེད་གསུངས་པ་རེད། དེ་ལྟ་བུ་ཞིག་བྱུང་སོང་བ་ཡིན་ན་དེ་ནི་བློ་ཕངས་པའམ་ཕངས་པོ་ཆོས་སྤྱོད་ཟེར་ནས་འོ་དེ་གསུངས་པ་རེད། དེ་ནི་ཕངས་པོ་ཆོས་སྤྱོད་ཡིན་ནོ། ལགས་སོ།